ཨོ་བཀྲ་ཤིས་བདེ་ལེགས། ཕྱི་ལོ་2025གི་ལོ་ལ་བོད་གངས་ཅན་ལྗོངས་ལ་མི་གཅིག་ཀྱང་ཤི་མཁན་མེད་པ་ཤོག་ཟེར་སྨོན་ལམ་ཅིག་རྒྱག་འོང་གི་ཡོད། ད་ང་ཚོ་ཨ་ནི་མི་མ་ཤི་ན་ཨ་ནི་མི་ཚང་ཚང་མ་སྐྱིད་པོ་ཆགས། ཕྱུག་པོ་ཆགས། བདེ་མོ་ཆགས་ཡོང་གི་ཡོད་རེད། ད་ཡང་མི་གཅིག་ཀྱང་ཤི་མཁན་མེད་ན་ཅིའི་བྱས་ན་ལྐོག་ཟ་མཁན་བླ་མ་རྒན་པ་དེ་ཚོ་ཡང་ཚིག་པ་ཟ་གི་རེད། ད་ངས་དེ་ཟེར་གི་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན། ཉེ་ཆར་དུ་ཝེ་ཤིན་གི་ནང་ལ་ང་ཐེངས་མ་ཁ་ཤས་ལབ་གི་འདུག་ཨ་མདོ་ཡང་འདུག་ལ། གཙོ་བོ་ཁམས་པ་ས་ཐེངས་མ་ཁ་ཤས་ཀྱིས་ལབ་བྱུང་། སྐད་དེ་ན་ཡ་སྡེ་དགེ་འདྲ་པོ། སྡེ་དགེ་དེ་རང་ལ་ཡོད་མ་རེད། ཕལ་ཆེར་འཇང་དང་འདྲ་པོ་མིན་འགྲོ། ད་རྡོག་རྡོག་ག་རེ་ཟེར་གི་འདུག་ཟེར་དུས། ཨ་ནི་དེང་སང་མི་གཅིག་ཤི་སོང་ན་མི་ཚང་དེར་སྤང་གི་སྤང་ནག་ཆགས་འགྲོ་གི་འདུག་ག་རེ་ཟེར་ན་མི་ཤི་ཚར་དུས་ཨ་ནི་དགོན་པ་དེ་བླ་མ་དེ་ཚོ་གིས་བདུན་ཕྲག་དང་པོ་ལ་ག་ཚད། བདུན་ཕྲག་གཉིས་པ་ལ་སྒོར་མོ་ག་ཚད། བདུན་ཕྲག་གསུམ་པ་འདོན་ཡ་ལ་སྒོར་མོ་ག་ཚད་དགོས་ཟེར་དུས། ཞག་པོ་49རྫོགས་ཚར་དུས་མི་ཚང་དེ་སྒོར་མོ་ཁྲི་10་15ཅིག་བུ་ལོན་ཐུག་ཚར་བཞག་ཟེར། འོ་དེ་འདྲ་ལབ་གི་འདུག་ད་དེ་ཁྱོད་རང་གི་བསམ་ཚུལ་ག་རེ་ཡོད། དྲན་ཚུལ་ག་རེ་ཡོད་ཟེར་ང་ལ་སྐད་ཆ་དྲི་གི་འདུག་དེ་ནི་ངས་དེ་མ་སྤྲད་དང་འགྲིག་གི་རེད་པ། ཨ་ནི་ཁྱོད་རང་ཚོ་ལ་བཙན་པོ་ནི་བཀོད་གི་ཡོད་མ་རེད། སོ་སོ་སྐུད་པ་ཅིག་སྤྲད་གི་ཡོད་རེད། སྡུག་སྦྱོང་རེད་ལབ་པ་ཡིན། གང་ཡིན་ཟེར་ན་ད་དེ་ཟེར་ཡ་མི་འདུག་ཨ་ནི་རྒན་པ་གི་ཁས་མ་འོང་ན་འགྲིག་གི་མ་རེད་ཟེར་བཙན་པོ་བཀོད་གི་འདུག་ཡ་ལབ་པ་ཡིན། དེ་ཟེར་གི་མི་འདུག་ཟེར། ཡིན་ན་ཡང་ཨ་ནི་ཁོ་ཚོ་བདུན་ཕྲག་དང་པོ་ལ་སྒོར་མོ་ག་ཚད། གཉིས་པ་ལ་ག་ཚད་དགོས་ཟེར། ཨ་ནི་གོང་ཚད་འདྲ་པོ་དེ་བརྗེ་ཚར་དུས། ད་དེ་མ་བརྗེས་ན་ལུང་པ་གི་མི་དེ་ཚོ་གི་འཕྱ་ལད་རྒྱུ་ལ་ངོ་ཚ་པོ་ཆགས་བསྡད་ཐབས་མི་འདུག་ཟེར་གི་འདུག་འོ་ངས་དེ་ཆོས་མ་རེད། ཁྱོད་རང་ཚོ་ཤི་བོ་གི་ཆེད་དུ་ཆོས་བཟོ་གི་ཡོད་མ་རེད། ཁ་ཕོ་རི་ཅིག་ལ་ཨ་ནི་འགྲོ་སོང་གཏོང་གི་ཡོད་རེད། དེ་ཆོས་མ་རེད། སྡིག་པ་རེད་ལབ་པ་ཡིན། དེ་མི་ཤི་ཚར་དུས་ཁོ་དགེ་བ་ཅིག་ཐོབ་པའི་གི་ཆེད་དུ་མ་རེད། ང་རང་ཚང་ལ་མི་ཨ་ནི་སྐད་ཆ་མི་སྙན་པ་བཤད། དམའ་འབེབས་བྱུང་ས་རེད་དེ། དེ་འགོག་པའི་ཆེད་དུ་ལ་དེ་འགྲོ་སོང་གཏོང་བསྡད་ཀྱི་ཡོད་རེད་པ། བསམ་བློ་གཏོང་ཡག་ཅིག་ཏུ། ཆོས་ཟེར་ཡ་དེ་སོ་སོ་ལ་ག་ཚད་ཡོད་ན་དེ་ཙམ་གྱིས་ཨ་ནི་རང་གིས་རང་ལ་དཀའ་ལས་མ་གཏད་དུ་འགྲིག་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་ངས་ཁོ་སྡུག་སྦྱོང་རེད་ཟེར་གི་པའི་རྒྱུ་མཚན་ཁྱོད་རང་ཚོ་བསམ་བློ་མ་གཏོང་ནས་སྤྲད་ཀྱི་ཡོད་རེད། བཟོ་གི་ཡོད་རེད། སྡུག་སྦྱོང་རེད་ལབ་པ་ཡིན། ད་ངས་ནས་བཤད་ན། མི་དེ་ཆོས་བཟོ་ཡ་དེ་མི་ཤི་ཚར་དུས་བདེ་བ་ཐོབ་པའི་ཆེད་དུ་བཟོ་གི་ཡོད་རེད། དེ་ཡིན་དུས་ང་ཚོས་ཚེ་ཕྱི་མ་ལ་ཕན་པ་ཅིག་བཟོ་དགོས་ན་ཚེ་འདི་ལ་རང་གི་ལས་རྒྱུ་འབྲས་སྲུང་། བྱམས་སྙིང་རྗེ་བསྐྱེད། ཨ་ནི་གཞན་ལ་ཕན་པ་ཅིག་གང་ཐུབ་བྱེད། གནོད་པ་གང་བྱེད་ཐུབ་ཐུབ་དུ་མ་བྱས་པ་ཡིན་ན། ཨ་ནི་དེ་གི་འགྲིག་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་ས་ཅིག་ཡོད་ན་བདེ་བ་ཐོབ་འགྲོ་གི་རེད་བ། མ་གཏོགས་ད་ཁྱོད་མི་ཚེ་གཅིག་ལ་སྡིག་པ་བསགས་དགོས་པ་དེ་ཞག་པོ་49གི་འགྲོ་སོང་གཏོང་ལ་དག་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན། གལ་སྲིད་ཞག་པོ་49ལ་འགྲོ་སོང་མང་པོ་ཅིག་གཏོང་ལ་སྡིག་པ་དག་ཡ་བྱས་ན། ཚོང་དཔོན་ཚང་མ་བསྡད་ཡ་ཅན་ལ་ཡོད་རེད། དཔོན་པོ་ཚང་མ་བསྡད་ཡ་ཅན་ལ་ཡོད་རེད། ཕྱུག་པོ་ཚང་མ་བསྡད་ཡ་ཅན་ཡོད་རེད། ད་དམྱལ་བ་ནང་སུ་ཡོད་རེད། ཨ་ནི་སྤྲང་པོ་སྤྲང་པོ་རེད་བ། རྒྱུ་མེད་མཁན་ཟས་མེད་མཁན་དེ་ཚོ་ཚང་མ་དམྱལ་བ་ནང་ཡོད་རེད། དེའི་ནང་ལས་དང་པོ་དམྱལ་བ་ནང་ལ་འགྲོ་མཁན་དེ་མི་ལ་རས་པ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ལ་འགྲོ་སོང་གཏོང་ས་ཡོད་མ་རེད་བ། འོ་དེ་བྱེད་དུས་ཨ་ནི་ཁྱེད་ཚོ་བསམ་བློ་ཡག་པོ་ཅིག་གཏོང་། ཆོས་བྱེད་ཟེར་ཡ་དེ་ཡག་ཚད་འགྲན་བསྡུར་བྱེད་དགོས་ལ་ཆོས་བཟོ་གི་ཡོད་མ་རེད། ད་འདི་གི་ལུགས་སྲོལ་ངན་པ་དེ་ག་དུས་བཏང་ཡིན་ཟིན་མ་གི་མ་གཏོགས། སྔོན་མ་རིག་གནས་གསར་བརྗེ་དང་འདི་ཚོའི་སྐབས་ལ་མི་ཤི་འགྲོ་དུས་ཨ་ནི་བླ་མ་དེ་ཚོ་ལ་དཔེ་མ་སྲིད་པ་ཡག་པོ་ཡོད་རེད། དཔེར་ན་ངའི་ལུང་པ་འདྲ་པོ་བྱས་ན། ཁོ་ཚོས་ཨ་ནི་མི་ཤི་ཚར་དུས་ཉིན་མོ་དུ་འགྲོ་ཕོད་ཀྱི་ཡོད་མ་རེད། ཐག་རིང་ས་འགྲོ་པ་ནང་ལ་རྟ་མེད་ན་འགྲོ་ཐུབ་ཀྱི་མ་རེད་མ་གཏོགས། ཨ་ནི་མཚན་མོ་མི་ཤི་ས་ལ་བླ་མ་དེ་ཚོ་རྟ་ཡོད་ན་རྟ་འཁྱེར། རྟ་མེད་ས་ཐག་ཐུང་དུ་ལ་རྐང་ཐང་མ་བྱས་ལ་དེའི་ནང་ལ་འགྲོ། འཕོ་བ་གཏོད། ད་འདོན་པ་འདོན། ཆོ་ག་འདོན། ཨ་ནི་ག་རེ་བྱེད་ཀྱི་འདུག་བྱེད། ཨ་ནི་ཉི་མ་གསུམ་རེ་ཙམ་འདུག་ཕུང་པོ་དེ་དུར་ཁྲོད་ལ་ཕར་སྐྱེལ་རོགས་བཟོ་ཚར་དུས་ཨ་ནི་ཁོ་རང་ཚོ་ནང་ལ་ཕར་ལོག་ད་དགོན་པ་ག་ཡོད་མ་རེད་པ། ནང་ལོག་ཚར་དེ་ནི་ག་ལེ་ག་ལེ་བླ་མ་དེ་ཚོ་རྒས་ཚར་ལ། བདུན་ཕྲག་དང་པོ་གཉིས་པ་གསུམ་པ་ཟེར་འདོན་ཡ་སྤྲད་ཀྱི་ཡོད་རེད། དཔེར་ན་བདུན་ཕྲག་དང་པོ་ལ་འོད་དཔག་འདྲ་པོ། ཨ་ནི་འཁོར་བ་དོང་སྤྲུགས་འདྲ་པོ། མེ་སྤྲུགས་འདྲ་པོ། དེ་ནི་ཀུན་རིག་འདྲ་པོ། དེ་འདྲ་ཅིག་ལ་འདོན་49རྫོགས་ཚར་དུས་ཚར་བ་རེད། དེ་འདན་ཟས་ལ་ཡོན་འབུལ་བ་དེ་ག་ཚད་ཡོད་རེད་མ་གཏོགས་ཚོང་རྟགས་གོང་ཆེ་བྱེད་མཁན་ཡོད་མ་རེད། དེ་ཡིན་ན་མི་སྤྲང་པོ་དེ་ཚང་མ་ཉག་ཏུ་བུད་འགྲོ་གི་རེད་བ། ད་ངས་སྐད་ཆ་དྲིས་པ་ཡིན། ད་ལྟ་ཡང་ང་ཚོ་པ་ཝང་གི་ལུང་པ་ལ་དེའི་སྲོལ་ངན་པ་དེ་དོད་མི་འདུག་སྔོན་མ་ང་ཕ་ཡུལ་ཡོད་པའི་སྐབས་ད་ཨ་ནི་ད་འབུལ་བ་ཆེ་ཆུང་འདྲ་གི་མ་རེད། དེང་སང་མི་དེ་ཚོ་ཏོག་ཙི་ཡ་སྟོབས་བརྒྱ་ལྔ་སྟོང་ཅི་ཡིན་ན་ཨ་ནི་ཕྱུག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྔ་མོ་ལ་འབུལ་བ་ཆེ་པོ་དེ་བྱེད་ཀྱི་ཡོད་ས་རེད་མ་གཏོགས་འབུལ་བ་མེད་ན་ང་འགྲོ་གི་མེད་ཟེར་ཡ་དང་འབུལ་བ་མེད་ཨ་ནི་རྟག་ཏུ་མོ་ཊ་ཡག་པོ་མེད་ན་འགྲོ་གི་མེད་ཟེར་ཡ་དེ། ཨ་ནི་ང་གི་ཕ་ཡུལ་ལ་ད་ལྟ་བྱུང་མི་འདུག་ཡིན་ན་ཡང་དེ་གི་ལུང་པ་གཞན་དག་དེ་ཚོ་ལ་བླ་མ་དེ་ཚོ་མོ་ཊ་ཡག་པོ་མེད་ན་འགྲོ་རོགས་མི་བྱེད། མི་ཚང་སྤྲང་པོ་སར་འགྲོ་རོགས་མི་བྱེད། འོ་དེ་ཚོ་ད་སྲིད་ཇུས་ཀྱི་དགོན་པ་དེ་ཚོ་ལ་འདུག་ཟེར་གི་འདུག་ཨ་ནི་བདུན་ཕྲག་རེ་རེ་ཀ་ལ་སྒོར་མོ་ག་ཚད་ཁུར་དགོས་ཟེར། གོང་ཚད་རྒྱག་དགོས་པ་ཡོད་ན་མེད་ན་དེ་ཧ་གོ་མ་སོང་། ད་གང་ལྟར་ན་ད་ལྟ་ཡོད་ས་དེ་ལས་པའི་ཁམས་ཀྱི་ཕྱོགས་ལ་ཡོད་ས་རེད། ཨ་ནི་ཨ་མདོ་གི་ཕྱོགས་ལ་དཔེ་སྡུག་པོ་འདུག་ཟེར་གི་འདུག་ཁོ་ཚོ་གིས་ཨ་ནི་མི་གཅིག་ཤི་ཚར་དུས་ཐག་གཅོད་ཅིག་བྱས་ནས་ང་ཚོ་བུ་ལོན་ཞིག་ལ་བཟོ་ན་མ་གཏོགས་སྒོར་མོ་ཁྲི་30 40་མེད་ན་ཨ་ནི་དེ་ངོ་ཚ་པོ་བཟོ་ཡོང་གི་འདུག་ཟེར། ངོ་ཚ་པོ་ཟེར་ཡ་དེ་ཆོས་མ་རེད། ཁ་ཕོ་རིགས་རེད། སྡིག་པ་རེད། ཕྲག་དོག་རེད། ཡ་འདྲེན་གི་ཡོད་རེད། དེ་མ་བྱེད། རང་གིས་རང་ལ་དཀའ་ལས་མ་གཏད། སྐུད་པ་མ་འཁྲབ། བསམ་བློ་དེ་ཚོ་ཚང་མ་འོང་ས་དེ་ཧ་མ་སི་དང་ཐ་ལི་བན་གྱི་བསམ་བློ་རེད། མི་ཤི་ཚར་དུས་ཨ་ནི་ཁྱོད་རང་དགག་པ་བྱེད་རྒྱུ་བྱེད་དགོས་ཚེ་ལ་ནང་གི་མི་དེ་ཚོ་གིས་ཞལ་འདོན་འདྲ་པོ་འདོན་ཤེས་ཀྱི་ན་འདོན། མ་ཎི་འདོན་ཤེས་ན་འོ་ད་བདེ་བ་ཅན་དུ་སྐྱེ་ཡི་སྨོན་ལམ་འདོན་ཤེས་ན་ག་རེ་ཤེས་ཤེས་དེ་འདོན། དེའི་ཚེ་དེ་བ་ལས་ཁོང་ཁྲོ་ཞེ་སྡང་ང་རྒྱལ་དེ་ཚོ་གང་ཐུབ་ཐུབ་དུ་སྤོང་། མི་ལ་རོགས་པ་འདྲ་པོ་བྱེད་ཀྱི་ཐུབ་ན་བྱེད། གནོད་པ་མི་བྱེད་ཀྱི་འདྲ་པོ་བཟོ་ཐུབ་ན་གནོད་པ་མི་བྱེད། དེ་བྱས་ཟེར་ན་དེ་ཡག་ཡོད་མ་རེད་དྲན་གྱི་འདུག་མ་གཏོགས། དངུལ་གྱི་འགྲོ་སོང་བཏང་ནས་བདེ་བ་ཅན་ལ་འགྲོ་གི་ཡིན་ན་མི་ལ་རས་པ་ཡོད་མཁན་སྔོན་དུ་ཨང་དང་པོ་དེ་དམྱལ་བ་ནང་ལ་སྐྱེས་བསྡད་ཡོད་རེད་ཟེར་དེ་ཡིན། ཨ་ནི་བོད་པ་ཚོ་རང་གི་མགོ་དེ་ལ་ལས་ཕ་མ་གིས་སྤྲད་དགོས་པའི་ཀླད་པ་ཅིག་ཡོད་རེད། ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་གཏོང་། འཛམ་བུ་གླིང་དེང་སང་ཨ་ནི་གཉིད་སད་ཀླད་པ་སྒོ་ཕྱེ། ལོ་རེ་རེ་གི་འདི་ལས་བསམ་བློ་གཏོང་སྟངས་འདྲ་གི་ཡོད་མ་རེད། ཟླ་བ་རེ་རེ་གི་འདི་བསམ་བློ་གཏོང་སྟངས་འདྲ་གི་ཡོད་མ་རེད། ང་ཚོ་ནི་ཇེ་སྡུག་ཏུ་ཇེ་སྡུག་ད་རུང་ཁ་སང་དྲ་བ་ནང་ལ་མི་གཅིག་གིས་ང་ཚོའི་བོད་ཀྱི་ལོ་800 900་གི་སྲོལ་རྒྱུན་རྙིང་པ་སྡུག་ཤོས་དེ་དེ་རེད་ཟེར་ནས། ཨ་ནི་ལོ་800 900་གི་བསམ་བློ་རྙིང་པ་ཀླད་པ་ནང་ཁུར་འགྲོ་དེ་ཐ་ལི་བན་དང་ཧ་མ་སི་དང་གཅིག་པ་རེད། འཛམ་བུ་གླིང་གི་ལོ་500 600་གི་ཀླད་པ་ད་དུ་བསྡད་ཡོད་མ་ཆོས་དེ་དང་རྒྱ་ནག་ལུང་པ་ལ་ད་གཞན་དག་ལྟ་མ་ཤེས་ན་རྒྱ་མི་རིགས་ལ་ག་འདྲ་ཡར་རྒྱས་འགྲོ་ཚར་ཟེར། ང་ཚོ་ལོ་ང་ལོ་30་གི་སྔོན་ལ་1970་དང་80་གི་ལོ་ལ་ཨ་ནི་རྒྱ་དེ་ཚོ་སྔ་དམངས་གཙོ་དང་པོ་ཞིག་བྱེད་ཅིག་དགོས་དེ་དུས་ག་འདྲ་ཡོད། སྔ་མ་དམངས་གཙོ་ཅིག་དང་པོ་བྱེད་དུས་1949་ལོ་ལ་ཕལ་ཆེར་རྒྱ་རིགས་བརྒྱ་ཆ་80་དེ་གི་རྒྱ་གི་རྒན་ལ་འགྲོ་གི་ཡོད་རེད། ད་དེང་སང་དུང་ཕྱུར་10་གི་ནང་ལ་རྒྱ་རིགས་རྒྱ་གི་ཅན་ཟིག་གི་མི་གཅིག་ཧ་ལམ་རྙེད་གི་མ་རེད། རྒྱ་གི་གཉིས་པ་དེ་གན་འགྲོ་གི་མི་འདུག་བ། བསམ་བློ་འགྱུར་ཚར་བ་རེད། འཚོ་བ་འགྱུར་ཚར་བ་རེད། ཚང་མ་འགྱུར་ཚར་བ་རེད། ད་ང་ཚོ་བོད་ལ་ད་རུང་ལོ་500 600་གི་ལུགས་སྲོལ་ཟེར་ཡ་དེ་ལྟས་ངན་ཟེར་ཡ་དེ་དེ་རེད། རྗེས་ལུས་ཟེར་ཡ་དེ་དེ་རེད། འོ་དེ་ག་བ་ཡིན་ན་ལྟས་ངན་ཡོད་རེད། དེ་བསམ་བློ་དེ་ག་བ་ངན་ན་རྗེས་ལུས་ཟེར་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་བསམ་བློ་ཅིག་གཏོང་། ལྷག་པར་ཅན་དུ་ཨ་ནི་དེང་སང་བླ་ལོག་གྲྭ་ལོག་དེ་ཚོ་གི་ལྟ་བ་ལོག་པ་དག་དག་བཤད། སློབ་གསོ་ལོག་པ་རྐྱང་རྐྱང་བསྟན་ལ་ཨ་ནི་ཆོས་བཤད་མི་ཤེས་འོང་དུས་ད་ཨ་ནི་འཇིག་རྟེན་འདྲ་པོ་བཤད། སློབ་གསོ་འདྲ་པོ་བརྒྱབ། ཨ་ནི་ཐམས་ཅད་མཁྱེན་པ་ཁྲག་ལ་འགྲོ་བསྡད་ཀྱི་འདུག་བ་མ་གཏོགས་བླ་མ་ཟེར་ཡ་དེ་ཆོས་བཤད་ཡ་རེད། ག་རེ་བཤད་ཀྱི་ཡོད་རེད། ལྟ་བ་དེ་ཅི་རེད། སྟོང་ཉིད་དེ་ཅི་རེད། བྱམས་སྙིང་རྗེ་ག་འདྲ་ཞིག་སྒོམ། ཆོས་ཉམས་སུ་ག་འདྲ་ཞིག་ལེན། དེ་ཚོ་ཅིག་བཤད་ཐུབ་ན་ཡག་པོ་ཡོད་བ་རེད། དེ་ཚོ་ནས་ཡག་པོ་ཅིག་བཤད་མ་ཐུབ་པ་བྱས་བཤད་མི་ཤེས་འོང་དུས་ད་སྤྱི་ཚོགས་ཀྱི་ནང་ལ་གང་དྲན་དྲན་དེ་བཤད། དེ་ཐམས་ཅད་མཁྱེན་པ་ཁྲག་ལ་སླེབས་ཡོང་དུས་ཨ་ནི་མི་ཀླད་པ་མེད་མཁན་ལྐུགས་པ་ཁ་ཤས་ཀྱིས་དེའི་རྗེས་ལ་འབྲང་རང་གི་འཚོ་བ་ལ་གནོད་བྱེད་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་བླ་མ་ཆོས་བཤད་མཁན་རེད། བླ་མས་ཆོས་གསུངས་ས་དེ་ཉན། བླ་མས་འཇིག་རྟེན་དེ་མ་བཤད་མ་ཉན་མ་གཏོགས་བླ་མས་འཇིག་རྟེན་ཤེས་ཀྱི་མ་རེད། ལོང་བ་གིས་ལོང་བ་ཁྲིད། ལོང་བ་གཡང་དུ་ལྷུང་ཟེར་ཡ་དེ་ཡོང་གི་ཡོད་རེད། ང་རང་ཚོ་འཇིག་རྟེན་འགྲོ་ས་འཇིག་རྟེན་གྱི་ལམ་གྱི་ཡོད་རེད། འཇིག་རྟེན་གྱི་ཕྱོགས་ལ་བླ་མའི་ཁ་ལ་རྩ་བ་ཉིད་ནས་མ་ཉན་ཟེར་ཡ་དེ་ཤོད་ཀྱི་ཡོད། ང་ནི་ལྷག་བསམ་རྣམ་དག་གིས་བོད་རིགས་སྤུན་ཟླ་ལྷག་པར་དུ་གཞོན་སྐྱེས་ནང་ལ་འབོད་སྐུལ་ཅིག་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། འོ་ད་ལོ་ལོ་གནམ་ལོ་གསར་པ་འདིའི་ནང་ལ་མི་གཅིག་ཀྱང་མི་ཤི་བ་ཤོག་མི་གཅིག་ཀྱང་ཤི་ནི་མེད་ན་ཨ་ནི་རྒན་པ་དང་བླ་མ་དེ་ཚོ་སྤང་གི་ཆགས་འགྲོ་ས་རེད། ད་ཚིག་པ་ནི་མ་ཟ་དགོངས་པ་ནི་མ་ཚང་། གནས་སྐབས་ལ་ཁྱེད་རྣམ་པ་བཟོད་པ་སྒོམ་རོགས་གྱིས། བཀྲ་ཤིས་བདེ་ལེགས།